མི་ཚེ་ད་ཏོག་ཙམ་རྒུད་འགྲོ་ཡག་དུས་ཚོད་རེད་མ་གཏོགས། ད་ཡག་མི་ཚེ་དར་ཡག་གི་དུས་ཚོད་ད་མ་རེད་པ། ད་ཁྱེད་རང་ཚོ་མི་རབས་གཞོན་པ་དེ་གི་འགན་འཁུར་བླངས་ནས། མཐའ་མ་ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་ཅིག་ད་དངོས་གནས་ཧྲ་ཏག་ཏག་ཡོད་བསམ་པ་ཅིག་ཡོང་ཐུབ་པ་ཅིག་དགོས་རེད་ད། ང་རྒས་བྱས་ཤི་ཁ་ལྷ་མོ་དེ་ད་ག་འདྲ་བྱས་ཡོང་བསམ་ནས་སེམས་ཁྲལ་རྒྱག་མི་དགོས་ཅིག་དེ་ཁྱེད་རང་ཚང་མ་ལོག་འགན་འཁྱེར་བྱས་ཡག་པོ་ཅིག་མ་བྱས་ན། ཨེ་ཐབས་སྡུག་ད་ཤེས་སོང་ང་། བརྟན་བཞུགས་ཡིན་ན་ཕུལ་གྱི་ཡོད་ཟེར། མཎྜལ་རེ་ཕུལ་ཅེས་པའི་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་མཆིས་པ་ཟེར་ཞིབ་ཞིབ་ལབ་ཀྱི་དེ་ག་ཡོད་རེད། ཆོག་ག་ཡོད་དེ། ང་ཚོ་ཁ་ཡོད་ལག་ཡོད་དགོས་རེད་མ་གཏོགས་ད་ག་ཟེར་ནས། ངས་ནམ་རྒྱུན་འདི་བཤད་དུས་ང་དངོས་གནས་ཡིན་ད། ཁྱེད་ཚོ་མཎྜལ་ཡར་སྟོན་མཁན་ཚོས་བསྐལ་པ་ཁྲི་ཐང་རེ་སྐྲ་ཟེར་ལབ་ཀྱི་ཡོད་རེད། བསྐལ་པ་ཁྲི་ཐང་རེ་སྐྲ་བསྡད་ཀྱི་མེད་པ་ཁྱེད་རང་ཚོ་ཡིན་ནའི་ཤེས་གསལ་རེད། མཎྜལ་ཕུལ་ས་བསྡད་ཀྱི་ཡིན་ནའི་བསྐལ་པ་ཁྲི་ཐང་རེ་སྐྲ་བསྡད་ཀྱི་མེད་པ་ཤེས་གསལ་རེད། ག་རེ་བཤད་དགོས་རེད། སོ་སོས་སོ་སོ་མགོ་སྐོར་གཏོང་འདུག་ང་ཚོ་དངོས་ཡོད་གནས་ཚུལ་སྒང་འགྲོ། སངས་རྒྱས་ཀྱི་ཆོས་དེ་དངོས་ཐོག་བདེན་འཚོལ་རེད། དངོས་གནས་དྲང་གནས་དངོས་ཐོག་བདེན་འཚོལ་ད་སངས་རྒྱས་ཀྱི་ཆོས་དེ།